ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཡུ་ཊུབ་ཀྱི་བརྙན་ཐུང་འདིའི་ནང་ལ་ག་རེ་སྐོར་ལ་ལབ་པ་ཡིན་ལབ་ན། ཨ་ནི་ད་ལྟ་སྨན་འདིའི་སྐོར་ལ་འགྲེལ་བཤད་ཞིག་ཞུ་ཡ་ཡིན། ཨ་ནི་སྨན་འདི་ད་ལྟ་ག་རེ་འདུག་ལབ་ན། གལ་སྲིད་ཁྱེད་རང་ཚོ་གི་རྐང་པ་ལག་པ་དེ་འདྲ་ལ་རྨ་དེ་འདྲ་ཆགས་པ་ཡིན་ན་ནི་སྨན་འདི་བྱུག་ན་ཡག་པོ་འདུག་སྨན་འདིའི་མིང་ལ་ཕི་སི་ཤན་ལབ་འདུག་ཕི་སི་ཤན། ཨ་ནི་སོ་ཌི་ཡམ་ཕ་སི་ཊེཊ། ཨ་ནི་ཨོ་ཊི་མེན་ཊི་BP། ཨ་ནི་འདི་ག་ལབ་ན་ཊོ་པི་ཀལ་ཨེན་ཊི་བྷའི་ཡོ་ཊིག་རེད་ཤག་ཨ་ནི་ད་ལྟ་ངས་ཉོས་རྒྱུ་དེ་གྲམ་ག་ཚོད་ལབ་ན་གྲམ་10་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་གྲམ་ཡང་ཁ་ཤས་ཆུང་བ་དགོས་ཡིན་ན་ཡང་གྲམ་3་བྱེད་དགོས་འདུག་ཨ་ནི་འདི་ག་ཅིག་ངས་ཅིག་ད་ལྟ་ཉོས་རྒྱུ་དེ་ལ་གྲམ་10་ཡིན་དུས་ཙམ་པ་དེ་གོང་ཚད་དེ་ག་ཚོད་ལབ་ན། གོང་ཚད་དེ་84་རེད་ཤག་གོང་། རྒྱ་གར་སྒོར་མོ་84། ཨ་ནི་ང་ད་རིང་མར་ཁྲོམ་ས་ལ་ཕྱིན་བྱས་ཨ་ནི་སྨན་ཉོ་ས་ཡིན། སྨན་ཁང་ནང་ལ་དེ་ཉོས་ཡིན་པ། ད་རིང་ངས་ཅིག་རྨ་དེ་རེད། ངའི་རྨ་དེ་ཁ་སང་རང་བཟོས་ཚར་ས་རེད། ཨ་ནི་མར་བཟོས་དུས་ཙམ་པ་ཨ་ནི་ད་རྨ་དེ་ལ་སྨན་བཅོས་ཅིག་བྱེད་དགོས་བསམ་སོང་། ཨ་ནི་འོ་དེ་ཨ་ནི་མར་ཁྲོམ་ས་ལ་ཕྱིན་བྱས་སྨན་དེ་ཉོས་པ་ཡིན། སྨན་ཁང་ནས། ཨ་ནི་ད་དེ་གལ་སྲིད་རྨ་འདྲ་བོ་འདྲ་ཡོད་པ་ན་དང་པོ་སྔོན་ལ་དེ་མ་བྱུག་སྔོན་ལ་ག་བྱེད་དགོས་ལབ་ན། དེ་མ་བྱུག་སྔོན་ལ་དེ་ཌེ་ཊོལ་དེ། ཌེ་ཊོལ་དེ་ཡིན་གཅིག་མིན་གཅིག་དགོས་རེད། ཌེ་ཊོལ་དེ་དཔེ་ཡག་པོ་ཡོད་རེད། ག་ཅི་ལབ་ན་གལ་སྲིད་རྨ་དེ་འདྲ་ཆེན་པོ་དེ་འདྲ་ཡོད་པ་ན་རྨ་དེ་ཚོ་གཙང་མ་བྱས་ནས་བཀྲུས་བྱས། རྨ་དེ་བཀྲུས་བྱས། འདི་ག་ཅིག་གོང་ཚད་ག་ལ་ངས་ཉོས་རྒྱུ་འདི་ད་ལྟ་ཆད་དེ་རོ། གོང་ཚད་འདི་176་རེད་ཤག་འདི་རྨ་དེ་འདྲ་བཀྲུས་དང་དེ་ཚོ་ལ་བེད་སྤྱོད་རེད། འདི་ཆུ་འདི་བཀྲུས་ཚར་བ་བྱས་ལ་གཞི་ནས་འདི་བྱུག་རེད། ད་འདི་ནང་ལོགས་ག་ཅིག་སྟོན་དགོས་ར། འདི་ནང་ལོགས་དེ་འདྲ་རེད་ཤག་འདི་ནང་ལོགས་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་གོ། འདི་ནང་ལོགས་དེ་འདྲ་རེད་ཤག་དེ་འདི་ནང་ལོགས། ད་ནི་ངས་ཡང་ཞིག་འདི་སྲིང་ང་དེ་རེད། གྲམ་10་བྱེད་རྒྱུ་དེ་ར། གྲམ་3་བྱེད་རྒྱུ་དེ་ཡང་དེ་ལས་ཆུང་ང་ཡོད་རེད། ཨ་ནི་ཁྱེད་རང་ཚོ་རྣམ་པ་ལྷན་རྒྱས་ཚོ་ལ་གཟབ་གཟབ་བྱེད་ཡ་ཅིག་ལ་དེ་སྤུ་གུ་ཆུང་ཆུང་། སྤུ་གུ་ཆུང་ཆུང་དེ་འདྲའི་རིགས་ཀྱི་འགྲམ་ལ་བཞག་ཡ་མི་འདུག་ཨ་ནི་འདི་གལ་སྲིད་སྤུ་གུ་ཆུང་ཆུང་གི་ཁ་ནང་ཤོར་བ་ཡིན་ན། ཨ་ནི་ཁ་ནང་ལ་དེ་འདྲའི་ནང་ལ་ཤོར་བ་ཡིན་ན་ནི་ཉེན་ཁ་ཚ་པོ་འདུག་བྱས་སོང་ཙང་ནི་དེ་སྤུ་གུ་ཆུང་ཆུང་གི་འགྲམ་ལ་རིགས་དེ་འདྲ་བཞག་ཡ་མི་འདུག་ཨ་ནི་འདི་ནང་ལོགས་ལ་ཤོག་གུ་ཞིག་འདུག་ད་དེ་ཤོག་གུ་ཞིག་འདུག་ངས་སྟོན་གོ་ར། ཤོག་གུ་ཆུང་ཆུང་ཞིག་འདུག་ད་དེ་ནང་། ཤོག་གུ་ཆུང་ཆུང་དེ་ནི་ཁྱེད་ཚོ་ལ་ནི་སྤྱན་འབུལ་ཞུ་གོ་ར། དེ། ད་ཤོག་གུ་ཆུང་ཆུང་དེ་ནང་ལ་ནི་ཆ་ཚང་བཀོད་འདུག་འདི་ག་ཅིག་རྒྱབ་ལྗོངས་འདི་ག་ཅིག་བེད་སྤྱོད་བཏང་སྟངས་དང་ཨ་ནི་ཚང་མ་བྲིས་ཡོད་རེད། རྣམ་པ་ལྷན་རྒྱས་ཚོ་གལ་སྲིད་ཁྱེད་རང་ཚོ་ཨ་ནི་རྨ་དེ་འདྲ་བཟོས་པ་ཡིན་ན་ནི་སྨན་འདི་བྱུག་ན་ཡག་པོ་ཡོད་རེད། ཨ་ནི་དྲག་སྐྱེད་ཡག་པོ་ཡོང་གི་འདུག་རྨ། འདི་རྐང་པ་ལག་པ་བྱས་ཨ་ནི་དེ་འདྲ་ལ་རྨ་བཟོས་པ་ཡིན་ན་འདི་བྱུག་ན་ཡག་པོ་ཡོད་རེད། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་ད་ག་རང་ཡིན། གལ་སྲིད་རྣམ་པ་ལྷན་རྒྱས་ཚོ་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་དགའ་མོས་འདྲ་བོ་བྱུང་ཡོད་ན་ནི་དྲ་ཐག་དེ་སྤྲད་རོགས་བྱེད། རྣམ་པ་ལྷན་རྒྱས་ཚོ་ལ་གལ་སྲིད་ངའི་བརྙན་ཐུང་འདི་ལ་དགའ་མོས་བྱུང་ཡོད་ན་ཨ་ནི་ཐམ་སབ་སྤྲད་རོགས་བྱེད། སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།